ནི་སྟོན་མཛད་པ། གཽ་ཏམ་དེ་ལ་ཕྱག་འཚལ་ལོ། ཤེས་བྱའི་མཁའ་ལ་མཁྱེན་རབ་དཀྱིལ་འཁོར་གྱིས། མཛེས་པའི་འོད་སྟོང་གདུལ་བྱའི་གླིང་དུ། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་ཕྱག་འཚལ་ལོ། ཞེས་བདག་ཅག་གི་སྟོན་པ་མཉམ་མེད་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་དང་། བཀའ་བརྒྱུད་གོང་མ་བརྒྱུད་པ་དང་བཅས་པ་རྣམས་ལ་གུས་ཕྱག་དང་བཅས། ཨ་ནི་དེ་རིང་འདིར་བགྲོ་གླེང་ད་ཐེངས་གསུམ་པ་ཡིན་ན་བཞི་པ་ཡིན་ན་ཅིག་སྐབས་ཐོག་དེ་ལ་ད་ཆིབས་བསྒྱུར་བཀའ་དྲིན་བསྐྱངས་གནང་བའི་མཁན་པོ་དགེ་བའི་བཤེས་གཉེན་གཙོ་བོ་གྱུར་པའི་བདག་གི་ཆོས་གྲོགས་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ང་རང་གི་བརྗོད་གཞི་འདི་མཐོང་ལམ་སྐོར་རེད། མཐོང་ལམ་སྐོར་ཡིན་དུས་ཙང་སྤྱི་བཏང་ཐོག་ནས་ད་ང་དང་པོ་འཆར་གཞི་འདྲ་བོ་ཡིན་ན་དེ་ནས་མཐོང་ལམ་འདི་ལ་ད་ཐེག་དམན་དང་དེ་ནས་ཐེག་པ་ཆེན་པོ་དང་ཐུན་མོང་ཟེར་འདི་འདྲ་ཞིག་བྲིས་དགོས་དྲན་སོང་། དེ་ཡིན་ནའི་ད་ཐེག་པ་ཆུང་ངུ་ཁོ་རང་ཕར་བྲིས་དུས་ཙང་ཏོག་ཙམ་མང་དྲགས་སོང་། དེ་འདྲ་ཡིན་དུས་ཙང་འདི་ད་ཐེག་པ་ཆེན་པོ་དང་ཐུན་མོང་བ་དེ་མ་འདྲེས་པ་བྱས་ནས་ད་ཅིག་ཁོ་ས་བཅད་མ་སྟོང་ཙམ་ཅིག་ཁོ་ཁ་སྐོང་ནས་དེ་བསྐུམས་ནས་འདི་ནང་ལ་ཡ་ཅིག་རོབ་ཙམ་རོབ་ཙམ་ད་ལུང་འདི་ཚོ་དམིགས་བསལ་མ་དྲངས་བྱས་དེ་ནས་འདོད་པ་འདི་ཚོ་ཏོག་ཙམ་ཏོག་ཙམ་ད་ཅིག་དྲངས་བཞག་ཡོད། འདི་འདྲ་རོབ་ཅིག་ཡིན། དེ་ནས་ད་དེ་མཐོང་ལམ་ལ་དཔྱད་པ་ད་འདི་ལ་ས་བཅད་རྣམ་པ་མི་འདྲ་བ་གཉིས་སྒོ་ནས་འཆད་པར་བྱ་བ་ལ། དེ་ནས་དེའང་བདེན་པ་མངོན་རྟོགས་བསྟན་པའི་མདོ་དང་བསྟན་བཅོས། བདེན་པ་མངོན་རྟོགས་བསྟན་པའི་རྣམ་གཞག་འདི་འདྲ་ཞིག་ཡོད་རེད། ད་འདི་མདོ་དང་བསྟན་བཅོས་ལ་དེ་ག་ད་མདོ་དེ་ཉིད་འདི་ནང་ད་འདི་ཏག་ཏག་ལོག་པ་ཞིག་བྲིས་བཞག་འདུག་འདི་ལམ་ལྔ་བསྟན་པའི་གི་ཨ་ནི་ག་རེ་ད་མདོ་དེ་བྲིས་བཞག་འདུག་ཡིན་ན་ད་མཐོང་ལམ་ཁོ་རང་བསྟན་པའི་མདོ་ཅིག་ཡོད་རེད། འདི་དེ་བྲིས་ཡ་བྱས་བཞག་གང་ལྟར་ད་འདི་བྲིས་པ་ཡིན་ན་སྐྱོན་ད་མི་འདུག་ར། དེ་ནི་བསྟན་བཅོས་དེ་ད་མཛོད་ལས་མ་མཐོང་མཐོང་ཕྱིར་མཐོང་བའི་ལམ་ཟེར་དེ་རེད། དེ་ནི་ས་བཅད་གཉིས་པ་བདེན་པ་མངོན་རྟོགས་རྣམ་གཞག་འཆད་པ་ལ། དེ་ནི་ས་བཅད་རྣམ་པ་མི་འདྲ་བ་བདུན་གྱི་སྒོ་ནས་མར་འཆད་པར་བྱ་བ་ལ། དང་པོ་མཚན་ཉིད་མཚན་གཞི་ངོ་བོ་སྒོ་ནས་དབྱེ་བ་སོགས་དང་བྲལ་བའི་རྣམ་གཞག་ལུས་རྟེན་སེམས་རྟེན་སྤངས་རྟོགས་ངོས་བཟུང་བ་མཉམ་རྗེས་ཡོད་མེད་ལ་དཔྱད་པ་འདི་ནི་འགྲོ་རེད། དེ་ནི་དང་པོ་ད་མཚན་ཉིད་དེ་བཤད་མཛོད་བྱས་ཀརྨ་ཤིང་རྟ་ལ་སོགས་པ་གསུངས་ཡོད་ར། དེ་ནི་དང་པོ་བཤད་མཛོད་ཀྱི་མར་དྲངས་པ་ཡིན་ན། དེ་ནི་མཐོང་ལམ་དེ་ཉིད་གསར་མཐོང་ཞེས་པ་དེ་མྱ་ངན་ལས་འདས་པར་བགྲོད་པའི་གཞི་གང་ཞིག་དེ་ཁོ་ན་ཉིད་གསར་དུ་མངོན་པར་རྟོགས་པའི་གནས་སྐབས་ཀྱིས་བསྡུས་པ་ཟེར། ད་ནི་དོན་དམ་བདེན་པ་ཨ་ནི་ག་རེ། སྔར་མེད་གསར་དུ་མཐོང་བ་བདེན་པ་མངོན་པར་རྟོགས་པ་ཨ་ནི་ག་རེ། གནས་སྐབས་ཀྱིས་བསྡུས་པ་ལ་དེ་ག་ཚོ་སྒོམ་ལམ་པ་བྱས་ནས་ནི་མཐོང་ལམ་ཅིག་ཕར་བཞག་དགོས་ར། འོ་དེ་འདྲ་རོ་རེད། ད་འདིའི་མཚན་ཉིད་དེ་ཀརྨ་ཤིང་རྟ་ནང་ལ་གསུངས་ཡོད། དེ་ཡིན་ཙང་འདི་མ་དྲངས་བྱས་རོ། དེ་ནས་མཐར་གྱིས་ནང་ལ་ད་མཐོང་ལམ་གྱི་ངོ་བོ་འདྲ་ཅིག་སྔོན་མ་མཐོང་བའི་འཕགས་པའི་བདེན་པ་མཐོང་བས་ན་མཐོང་ལམ། འོ་དེ་འདྲ་འདྲ་ཅིག་ཡོད་རེད། དེ་རྗེ་བཙུན་ངལ་འཚོ་ནང་ལ་མཐོང་ལམ་གྱི་མཚན་ཉིད་ནི་ཐར་པའི་གོ་སྐབས་འབྱེད་པ་གང་ཞིག་བྱང་ཆུབ་ཡན་ལག་མའི་ངོ་བོར་གྱུར་ཅིང་སྒོམ་ལམ་གྱི་ངོ་བོར་མ་གྱུར་བ་ཟེར་དེ་འདྲ་གསུངས་ཡོད་རེད། དེ་ནས་མི་བསྐྱོད་རྡོ་རྗེའི་གསུང་འབུམ་ཞིག་རག་སོང་། དེའི་ནང་ལོགས་ལ་དེ་ནི་མཐོང་ལམ་གྱི་ངོ་བོ་ནི་སྒྲོ་འདོགས་སོ་གཉིས་དང་བྲལ་བའི་བདེན་པ་མངོན་རྟོགས་ཟེར་འདི་འདྲ་གསུངས་བསྡད་ཡོད་རེད། ད་སྒྲོ་འདོགས་སོ་གཉིས་ཟེར་དེ་སྤྱིར་བཏང་ད་རྟོག་པ་དང་དཔྱོད་པ་ལ་སོགས་པ་ད་16་16་དེ་འདྲ་ཕྱེ་ནས་ཕར་བཞག་བསྡད་འདུག་དེ་ནི་ཚང་མ་དེ་དྲངས་མ་དགོས་བྱས། དེ་ནི་ད་དེ་ག་ནང་བཞིན་གྱི་ཉུང་ངུ་རྣམ་གཞག་ནང་ལོགས་ལ་མཐོང་ལམ་གྱི་མཚན་ཉིད་ནི་བདེན་པ་མངོན་རྟོགས་གང་ཞིག་བྱང་ཆུབ་ཡན་ལག་གི་ངོ་བོར་གྱུར་པ། འོ་དེ་འདྲ་གསུངས་བསྡད་ཡོད་རེད། ད་དེའི་སྐབས་ཐོག་དེ་ལ་གཙོ་བོ་ང་ཚོ་ཤེས་དགོས་དེ། བདེན་པ་མངོན་རྟོགས་གང་ཞིག་བྱང་ཆུབ་ཡན་ལག་གི་ངོ་བོར་གྱུར་པ་ལ་དེ་ག་སོ་ད་དེའི་མཚན་ཉིད་དེ་སྤྱིར་བཏང་ཐེག་པ་ཨ་ནི་ཐུན་མོང་འདོད་པ་ཡིན་ན་ཕལ་ཆེར་ཁྱབ་པ་འདྲ་བོ་ཅིག་ཡོད་རེད། དེ་ཡིན་ན་ད་ཐེག་པ་ཐུན་མོང་མ་ཡིན་པ་དེ་ནི་ཐེག་དམན་གྱི་ལུགས་ལ་དེའི་མཚན་ཉིད་དེ་བཞག་ན་ད་ཨ་འཐད་ཡོད་ན་ཟེར་བ། དེ་འདྲ་ཡིན་དུས་ཕལ་ཆེར་མི་འཐད་པ་འདྲ་བོ་ཅིག་ཡོད་རེད། རྒྱུ་མཚན་ག་རེ་ཟེར་ན་ད་ང་ཚོ་འཕགས་ལམ་ཡན་ལག་བརྒྱད་དང་བྱང་ཆུབ་ཡན་ལག་བདུན་ཟེར་དེ་གཙོ་བོ་དེ་ནི་ཐེག་པ་ཆེན་པོ་དང་མགོ་མཇུག་ལོག་ནས། ད་མགོ་མཇུག་ལོག་ཟེར་ན་ད་ཅིག་ལྡོག་ནས་གསུངས་ཡོང་དོ། དེ་འདྲ་ཡིན་དུས་འཕགས་ལམ་ཡན་ལག་བརྒྱད་དེ་མཐོང་ལམ་སྐབས་སུ་བཤད་པ་དང་དེ་ནི་བྱང་ཆུབ་ཡན་ལག་བདུན་དེ་སྒོམ་ལམ་སྐབས་སུ་བཤད་པ་དེ་འདྲ་ཞིག་ཡོང་བསྡད་ཡོད་རེད། དེ་ད་ཐུན་མོང་མ་ཡིན་པ་རེད། དེ་ནི་ང་ཚོ་དེ་ད་འཕགས་ལམ་ཡན་ལག་བརྒྱད་དེ་ང་ཚོ་དཔེ་གསལ་པོ་ར། ག་རེ་ཟེར་དེ་ཆོས་འཁོར་བཤད་པའི་སྐབས་ཐོག་དེ་ལ་དེ་ནི་ཆོས་འཁོར་ཡིན་ན་མཐོང་ལམ་ཡིན་པས་ཁྱབ་པ་དང་འདི་དང་འདི་འབྲེལ་ནས་དེ་ནི་འཕགས་ལམ་ཡན་ལག་བརྒྱད་དེ་འདོན་བྱ། དེ་ནི་དཔེ་དེ་ཤིང་རྟ་འཁོར་ལོ་དྲུག་ལ་སོགས་ཁྲི་ཁ་བརྒྱད། འོ་དེ་འདི་དང་དཔེ་དོན་གཉིས་མཚུངས་ཚུལ་དེ་འདྲ་བཞིན་བཤད་ནས་དེ་ནི་འདི་སྐབས་སུ་ཡོད། འདི་སྐབས་སུ་ཡང་དེ་ནི་འཕགས་ལམ་ཡན་ལག་བརྒྱད་དེ་མཐོང་ལམ་སྐབས་སུ་བཤད་པ་དེ་དཔེ་གསལ་པོ་རེད། དེ་ཐུན་མོང་མ་ཡིན་པ་འདྲ་ཅིག་རེད། དེ་ཡང་དེ་ནི་ང་གིས་དེ་ལྟ་འདི་དང་ལ་དེ་དང་པོ་མཛོད་འགྲེལ་གྱི་ལུང་མ་རག་སྔོན་ལ་ངེད་ཀྱིས་དེ་ལ་འདི་བྲིས་བྱས་རེད། ད་དེ་གང་ལྟར་འདིའི་ཐད་ཟེར་ལ་འདིའི་ཐད་ཟེར་ན་ད་ཡ་ཡའི་གོང་གི་བདུན་དང་བརྒྱད་ཀྱི་རྣམ་གཞག་གི་ཐད་ལ་དེ་ནི་ཁོས་བསམ་བློ་བཏང་ནས་དངོས་གཞིའི་སྐབས་ཀྱི་ཨ་ནི་ག་རེ་བཤད་ཀྱི་ཡོད་པ་ཞིག་བྱེད་ཀྱི་ཡིན་ཟེར་ཏེ། ད་གཙོ་བོ་འདི་དེ་སྔོན་ཆད་ནས་བསུབ་དགོས་དྲན་སོང་ནས་མ་བསུབ་ནས་བཞག་བཞག་འདུག་གང་ལྟར་མ་འགྲིག་པ་མི་འདུག་དེ་ནི་མཛོད་འགྲེལ་གྱི་ལུང་གཙོ་བོ་རྒྱུ་མཚན་མང་ཡོད་འོག་ལ་ཡོད་རེད། བྱང་ཆུབ་ཏུ་ཉེ་བའི་ཕྱིར་སྒོམ་པའི་ལམ། སྒོམ་པའི་ལམ་དག་ནི་བྱང་ཆུབ་ཡན་ལག་དང་། དེ་ནི་འགྲོ་བས་རབ་ཏུ་ཕྱེ་བའི་ཕྱིར་མཐོང་ལམ་ནི། ནི་ལམ་གྱི་ཡན་ལག་རྣམས་ཏེ། དེ་ནི་མྱུར་བར་འགྲོ་བ་ཡིན་པའི་ཕྱིར་ཟེར། འོ་དེ་རྒྱུ་མཚན་གཙོ་བོ་དེ་རེད། དེ་ཀུན་མཁྱེན་པད་དཀར་གྱིས་དཔེ་གསལ་པོ་གསུངས་འདུག་མཐོང་སྒོམ་གཉིས་ནི་འཕགས་ལམ་ཡན་ལག་བརྒྱད་དང་། མཐོང་སྒོམ་གཉིས་ནི་ལབ་དུས་སྐབས་སུ་དང་པོ་མཐོང་ལམ་དེ་འཕགས་ལམ་ཡན་ལག་བརྒྱད་དང་། ཨ་ནི་སྒོམ་ལམ་དེ་བྱང་ཕྱོགས་ཡན་ལག་བརྒྱད་བཞག་པ་དེ་དཔེ་གསལ་པོ་རེད། འདི་འདྲའི་འདྲ་བོ་ཞིག་རེད། ད་དེ་ལུང་འདི་ཚོ་ཚང་མ་དྲངས་བསྡད་ན་དེ་ནི་དུས་ཚོད་མི་འདུག་དེ་འདྲའི་འདི་ད་དེ་མཛོད་ལུང་མངོན་པ་མཛོད་ཀྱི་ཨ་ནི་ལུང་ཅིག་ཡོད་རེད། སྡེ་ཚན་བདུན་ནི་རབ་ཏུ་ཕྱེ་ཟེར་ལ་སོགས་པ་དེ་ནི་ག་རེ་ད་དེ་མ་སྒོམ་ལམ་སྐབས་སུ་ག་རེ་ཟེར་དེ་ད་བྱང་ཕྱོགས་ཡན་ལག་བདུན་དེ་ཨ་ནི་སྒོམ་ལམ་སྐབས་སུ་བཤད་པ་དང་། དེ་ནི་འཕགས་ལམ་ཡན་ལག་བརྒྱད་དེ་མཐོང་ལམ་སྐབས་སུ་བཤད་པ་དཔེ་གསལ་པོ་རེད། དེ་ནི་ལུང་མང་པོ་ཞིག་དྲངས་བྱས་དེ་ཚོ་ཚང་མ་དྲངས་མ་དགོས་པའི་ཐོག་ནས་ད། དེ་ནི་བདེན་པ་མངོན་རྟོགས་མཐོང་ལམ་གྱི་མཚན་ཉིད་ཟེར་ཏེ་སྤྱིར་བཏང་ང་ཚོ་ད་ཡོངས་གྲགས་འདྲ་བོ་ལ་བདེན་པ་མངོན་རྟོགས་མཐོང་ལམ་གྱི་མཚན་ཉིད་བཞག་བསྡད་ཡོད། དེ་ན་རང་གཞུང་ནང་ལ་དེ་བདེན་པ་མངོན་རྟོགས་མཐོང་ལམ་གྱི་མཚན་ཉིད་ཟེར་ཏེ་དམིགས་བསལ་གྱི་ཨ་ནི་གསལ་ཁ་གང་ཡང་ཡོད་མ་རེད། ཡིན་ན་གཞན་གཞུང་ད་དེ་རི་བོ་དགེ་ལྡན་པ་ལ་སོགས་པའི་གཞུང་ནང་ལོགས་ལ། དེ་ནི་ད་བདེན་པ་མངོན་རྟོགས་མཐོང་ལམ་གྱི་མཚན་ཉིད་ཟེར་ཏེ་དཔེ་མི་གསལ་པོ་ཡོང་བསྡད་འདུག་དེ་ཚོ་ད་ལུང་དྲངས་མ་དགོས་བྱས། དེ་ནི་ད་དེ་ང་ཚོ་མཐོང་ལམ་ཐེམ་པའི་སྐབས་སུ་ཐ་མ་དེ་ལ། དེ་ལྟར་མངོན་པར་རྟོགས་པ་དེ་སེམས་སྐད་ཅིག་16་ཟེར་ཏེ། འདི་སྐབས་སུ་ད་འདི་སྐབས་སུ་རྩ་བ་སྐབས་སུ་དེ་ནི་བདེན་པ་མངོན་པར་རྟོགས་པ་ཡིན་ན་སེམས་སྐད་ཅིག་16་ཡིན་པས། ད་མཐོང་ལམ་ཡིན་པས་མ་ཁྱབ་པ་དེ་ནི་འདི་འདྲའི་ཅིག་གསུངས་གནང་འདུག་དེ་ངས་མ་རྒྱུ་མཚན་འདྲ་བོ་ཞིག་ད་ང་རང་གིས་ཁ་ལ་ད་བསམ་བློ་འདྲ་བོ་ཞིག་བཏང་ནས་དེ་འདྲ་ཡིན་ས་རེད་བསམ་བསམ་ཞིག་དྲན་ནས་མ་བྲིས་བཞག་ཡོད། འདི་ཡང་དྲངས་མ་དགོས་བྱས། དེ་ནི། དེ་ནས་ཤོག་གྲངས་གསུམ་པའི་ནང་ལོགས་ལ། ད་གཙོ་བོ་གོང་དུ་ད་དེ་ཁོ་ན་ཉིད་མང་པོ་འགྲོ་ཚར། དེ་འདྲ་ཡིན་དུས་ད་གཙོ་བོ་ཐེག་དམན་ལུགས་ལ་དེ་ནི་ད་རྟོགས་བྱ་གཙོ་བོ་ནི་གང་ཟག་བདག་མེད་གཙོ་བོ་ཡིན་དུས། དེ་ནི་དམན་པའི་ལུགས་དེ་ལ་དེ་ནི་ཆོས་ཀྱི་བདག་མེད་རྟོགས་ཟེར་དེ་ཐ་སྙད་ཡོང་བསྡད་ཀྱི་ཡོད་མ་རེད། ཡོང་གི་མ་རེད་ལ་རྟོགས་ཐུབ་ཀྱི་མ་རེད། ག་རེ་ཟེར་ན། དེ་ནི་གཅིག་ནི་རྟོགས་དགོས་དོན་ཡོད་མ་རེད་ལ། གཅིག་ནི་ཁོ་ག་རེ་ཟེར་ན་ཆོས་ཀྱི་བདག་མེད་ལ་སོགས་པ་དེ་ཕྲ་བ་ཡིན་པའི་རྒྱུ་མཚན་ལ་དེ་ནི་ཁོ་རྟོགས་ཀྱི་མ་རེད། དེ་ཡིན་ནའི་ད་ཨ་ནི་ཐེག་པ་ཆེན་པོ་ཁ་ཤས་ཀྱིས་ད་ཀླུ་སྒྲུབ་ལ་སོགས་པ་གིས་ཨ་ནི་ག་རེ་ཐེག་པ་ཨ་ནི་ཐེག་དམན་གྱི་ཆོས་ཀྱི་བདག་མེད་རྟོགས་ཟེར་དེ་དཔེ་མི་སྲིད་གསལ་ཁ་དེ་འདྲས་ཅིག་ཡོང་བསྡད་ཀྱི་ཡོད་རེད། དགེ་འདུན་གྱི་ཁྱད་པར་བྱས་ནས་ཆོས་ཀྱི་བདག་མེད་རྟོགས་ཟེར་དེ་གསལ་ཁ་ཡོང་བསྡད་ཡོད་རེད། དེ་ཡིན་ན་ཡང་ད་ཚུར་ཨ་ནི་ག་རེ་ཟེར། འཇམ་མགོན་གྱི་རྗེས་སུ་འབྲངས་པའི་ཨ་ནི་ག་རེ་ད་མི་བསྐྱོད་རྡོ་རྗེ་ལ་སོགས་པའི་གིས་ཐེག་དམན་གྱི་ཆོས་ཀྱི་བདག་མེད་མ་རྟོགས་ཟེར་དེ་ཨ་ནི་དཔེ་མི་སྲིད་ད་རྒྱས་པ་དེ་འདྲ་གསུངས་བསྡད་ཡོད་རེད། འོ་དེ་འདྲ་འདྲ་བོ་ཅིག་ཐེག་དམན་ཟེར་ན་ད་ཉན་ཐོས་བྱེ་བྲག་སྨྲ་བ་འདི་གིས་ཨ་ནི་ཆོས་ཀྱི་བདག་མེད་མ་རྟོགས་ཟེར་དེ་དཔེ་མི་གསལ་པོ་རེད། དེ་འདྲ་རེད། ད་འདི་གཞུག་ལ། ད་ཤོག་གྲངས་བཞི་པའི་ནང་ལོགས་ལ། ངོ་བོའི་སྒོ་ནས་དབྱེ་བ་སོགས་ལ་འདི་ག་སོགས་སྤྱིར་བཏང་འདི་ལ་ད། ངེས་ཚིག་ལ་སོགས་པ་འདི་འདྲ་བཞག་ཡ་འདི་འདྲ་ཡོང་བསྡད་དུས་འདི་ན་སྐབས་དེ་ཡིན་ཙང་སོ་སོའི་མཐོང་ལམ་སྐད་ཅིག་མ་16་དེ་ངོ་བོའི་སྒོ་ནས་དབྱེ་བ་བཞག་པ་རེད། མཐོང་ལམ་སྐད་ཅིག་མ་16་དེ། དེ་ནས་ངོ་བོའི་སྒོ་ནས་དབྱེ་བ་བྱེད། སྤྱིར་བཏང་ཐུན་མོང་བའི་སྐབས་སུ་དེ་ནས་མཐོང་ལམ་དེ་སྐད་ཅིག་ག་རེ་ཟེར་ད་སྐད་ཅིག་མ་16་བཞག་སྟེ་དེ་འདྲ་ཡོང་བསྡད་དུས་དེ་ཡིན་ན་ཡང་སྐབས་དེར་ཐེག་དམན་ལུགས་ལ་དེ་ནི་མཐོང་ལམ་དེ་སྐད་ཅིག་15་མ་གཏོགས་མེད་པ་ཡིན་དུས་དེ་ཡང་འདི་ཚོ་ད་ལུང་འདི་ཚོ་རྒྱག་ཚེ་དྲངས་བཞག་ཡོད། འོ་འདི་འདྲ་འདྲ་བོ་ཞིག་རེད། དེ་ནི་ད་དེ་ལུང་བྱས། ད་འདི་སྐབས་སུ་དེ་ནི་བཟོད་པ་བརྒྱད་དང་ཤེས་པ་བརྒྱད་ལ་སོགས་པ་འདི་ཡང་དེ་ནི་བར་ཆད་མེད་ལམ་དང་རྣམ་གྲོལ་ལམ་ཟེར། འོ་འདི་བྱས། དེ་ནི་འདི་སྐབས་སུ་ད་ལུང་འདི་ཚོ་ཡོད་རེད། ད་དེ་མ་འོག་ལ་ཤོག་གྲངས་དྲུག་པའི་ནང་ལོགས་ལ། དེ་ནི་ད་མཐོང་ལམ་དེ་ཡང་ནི་ག་རེ་སྦྱོར་ལམ་ཆོས་བཟོད་ཆེན་པོ་དང་ནི་རྟེན་གཅིག་པ་རེད། རྟེན་གཅིག་པ་ཡིན་པ་དང་དེ་ནི་ཀུན་མཁྱེན་པད་དཀར་གྱིས་བྱས། ཨ་ནི་རང་ལུགས་བྱས། རང་ལུགས་ད་མཛོད་གྲུབ་མཐའ་སྤྱི་གཅོད་ལ་སོགས་པ་དེ་འདྲ་གསུངས་ཡོད་རེད། དེ་ཚོ་ལུང་དྲངས་མ་དགོས་བྱས། དེ་ནི་ད་མཐོང་ལམ་དེ་ནི་བདེན་བཞི་ག་རེའི་ནང་ལ་འདུ་གི་རེད་ཟེར་ཡ་དང་། དེ་ནི་ཐེག་པ་ཆེན་པོའི་འདོད་པ་དང་ཐེག་པ་ཆེན་པོའི་དེ་ཚོ་ཨ་ནི་ག་རེ་འདུ་གི་རེད་ཟེར་ཡ་དང་། དེ་ནི་ཤེས་པ་ག་འདྲས་འདུ་གི་ཡོད་མེད་དེ་ཚོ་ངས་མང་ཅིག་བྲིས་བཞག་ཡོད། འདིའི་རྗེས་དེ་ནི་ད་དེ་ཚོ་ཚང་མ་ཅིག་ཁོ་བཤད་བསྡད་ན་བཤད་དགོས་ཡོད་ས་མ་རེད། ད་བྱ་རྫོགས་སྐད་ཅིག་མ་ག་འདྲ་ཡིན་མིན་སྐོར་ལ་འདིར་མ་བྲིས་བཞག་ཡོད། ཀརྨ་ཤིང་རྟ་དང་ཀུན་བཏུས་དང་དེ་ནི་རྗེ་བཙུན་ང་ཚོ་མཆིམས་འཇམ་པའི་དབྱངས་ཀྱི་ལུང་དྲངས་ནས་བྲིས་བཞག་ཡོད། དེ་འདྲ་འདྲ་བོ་རེད། དེ་ནས་སེམས་རྟེན་དེ་དྲངས་མ་བྱས། འདིའི་སྐབས་ཐོག་དེ་ལ་ད་ལུས་རྟེན། ལུས་རྟེན་སྐབས་སུ། དམིགས་བསལ་ད་དེ་ལུས་རྟེན་སྐབས་སུ་དེ་ག་རེ་ཡོད་ཟེར་ན། མཐོང་ལམ་ཟེར་དེ་ཁོ་ཨ་ནི་ག་གླིང་གསུམ་གྱི་སྐྱེས་པ་དང་བུད་མེད་དང་། ཨ་ནི་ད་འདོད་ལྷ་ལ་སོགས་པ་ཐོབ་ཡ་ཡོད་པ་དེ་ཨ་ནི་གཞུང་ཕལ་ཆེར་ནང་ལ་གཞུང་ཨ་ནི་ག་མདོ་དང་བསྟན་བཅོས་ཕལ་ཆེར་ནང་གསུངས་བསྡད་ཡོད་དེ་ཡིན་ན་ཡང་ད། ཡང་ཁོ་ཉན་ཐོས་ད་བྱེ་བྲག་སྨྲ་བ་དེ་ནི་ག་རེ་སྒྲུབ་སྡེ་ཆེ་ཆུང་ནང་ལོགས་ལ། དེ་ནི་མཐོང་ལམ་དེ་བུད་མེད་རྟེན་ལ། བུད་མེད་ལུས་རྟེན་ལ་ཐོབ་ཡ་མེད་པ་དེ་གསལ་པོ་རེད། དེ་ཡང་གཅིག་གྲུབ་མཐའ་ཅིག་རེད། དེ་ཡིན་ངས་གཅིག་མདོར་བསྡུས་ཙམ་ཞིག་བྲིས་བཞག་ཡོད། ཏན་ཏན་ག་ཡིན་མིན་ཧ་གོ་ཡ་མི་འདུག་དེ་ཡིན་ན་ད་ཁོ་གྲུབ་མཐའི་དབང་གིས་དེ་འདྲ་ཞིག་ཡིན་ས་དྲན། འདི་ནི་མ་བྲིས་བཞག་ཡོད། ད་དྲུག་པ། སྤངས་རྟོགས་སྐབས་སུ་དེ་ནི་ད་མཛོད་ནང་ལོགས་ལ་སྤངས་རྟོགས་སྐབས་སུ་མདོར་བསྡུས་ཤིག་བྲིས་བཞག་ཡོད། མཛོད་ལ་འདི་ལྟར་བཅུ་དང་བདུན་བདུན་བརྒྱད། ལྟ་བ་སོ་གཉིས་མ་གཏོགས་པ། དོན་ལ་སྡུག་བསྔལ་ལ་སོགས་པ། མཐོང་བས་རེ་ཞིག་སྤོང་བར་བྱེད་ཟེར་འོ་འདི་རང་རེད། སྤང་བྱ་ཨ་ནི་ག་རེ་ད་80 རྩ་བརྒྱད་འདི་ནས་འདུག་ཡོད་རེད། ད་ནི་འདིའི་འོག་དེ་ལ་ཡང་ངས་འདི་ད་མཐོང་སྤང་གི་སྟེང་དུ་འདི་ནས་ག་རེ་ཟེར་ད་སྒོམ་སྤང་དེ་ཁྱ་ལ་སྦྱར་ནས་བྲིས་བཞག་ད་དེ་ད་མ་འགྲིག་པ་འདྲ་བོ་ཞིག་ཡིན་ས་རེད། དེ་དགོངས་དག་དེ་ནི། ཨོ་འདི་འདྲ་རུ་རེད། དེ་ལུང་དྲངས་བཞག་དེ་ད་ལྟ་མ་མཐའ་མ་དེ་ལ་ལུགས་འདིར་སྤང་བྱ་རྣམས་ལ་ལ་འདུག་ག་སོ་ཡིན་ངས་སྤང་བྱ་དེ་ཨུལ་ཊ་ཏག་ཏག་བྲིས་བཞག་འདུག་དེ་ལོག་པ་བྲིས་བཞག་འདུག་དེ་སྤང་བྱ་ལུགས་འདིར་སྤང་བྱ་རྣམས་ལ་ཟེར་དེ་དེ་མང་གོ་བྱས། དེ་གཉེན་པོ་དེ་ནི་རིམ་བཞིན་སྐྱེ་བ། སྤང་བྱ་རིམ་བཞིན་སྤང་བ་དང་ཨ་ནི་ག་རེ། གཉེན་པོ་རིམ་བཞིན་སྐྱེ་བ་དེ་ཨོ་དེ་ཨ་ནི་བྱེ་བྲག་སྨྲ་བའི་གི་ད་དེ་ལ། ར་བསམ་པ་སྤྲོ་བ་དང་རིམ་བཞིན་ཁོ་ནར་སྐྱེ་བ་ལས་ཅིག་ཅར་དུ་སྐྱེ་བ་མི་འདོད་དེ། དང་པོ་འདོད་ཨ་ནི་འདོད་ཁམས་ཀྱི་སྡུག་བསྔལ་ཆོས་བཟོད་སྐྱེ། དེ་ནས་དེའི་རྗེས་སྡུག་བསྔལ་ཆོས་ཤེས་སྐྱེ། དེ་ནས་ཁམས་གོང་གཉིས་ཀྱི་སྡུག་བསྔལ་རྗེས་ཤེས་སྐྱེ། དེ་ནས་དེ་གཉིས་ཀྱི་སྡུག་བསྔལ་ཨ་ནི་རྗེས་ཤེས་སྐད་ཅིག་མ་བཞི་དང་ལྡན་པ་ལྷག་མ་གསུམ་ལ་ཡང་དེ་བཞིན་དུ་སྦྱར་ནས་རིམ་པར་སྐྱེ་བར་འདོད་དོ་ཟེར་ནོ་འདི་རེད། ད་མདོར་ན་དེ་ནས་མཐོང་ལམ་གྱིས་ནི་འཁོར་རྩ་སྤངས་ཤིང་འཁོར་བ་འཕེན་བྱེད་ཀྱི་རྒྱུ་ཟད་པས། ཨ་ནི་ག་རེ་ད། སྲིད་པ་ལས་གྲོལ་ཞིང་འཁོར་བ་གཏན་སྤངས་ཏེ་དགྲ་བཅོམ་པའི་སར་གཤེགས་པ་ལ། གཤེགས་པ་ཟེར་ན་ཕེབས་པའི་སྐད་ཆ་རོ། ད་འགྲོ་བ། ལམ་ཐག་ཉེ་རུ་བཟོས་ཚར་བའི་རྒྱུ་མཚན་དེ་ནི། ནི་ད་མཐོང་ལམ་རེ་ཞིག་རོ། ད་འཁོར་རྩ་སྤངས། དེ་ནི་རྟོགས་པའི་སྐབས་སུ་ད། གཙོ་བོ་དེ་ད་ད་གིན་ཞུས་པ་ནང་བཞིན་རེད། གཙོ་བོ་རྟོགས་བྱའི་ཆོས་དེ་ནི་གང་ཟག་བདག་མེད་ཡིན་དུས་ཙང་ནི་ཆོས་ཀྱི་བདག་མེད་ལ་སོགས་པ་རྟོགས་ཀྱི་མེད་པ་དེ་གསལ་པོ་རེད། དེ་ཡང་དེ་ནི་གང་ཟག་ད་གང་ཟག་བདག་མེད་རྟོགས་དུས་གང་ཟག་གི་བདག་ཟེར་དེ་ག་འདྲ་འགྲོ་བྱ་གི་རེད་ཟེར་ན། དཔེར་ན་ད་མཛོད་ནང་ལ་བདག་མེད་ཕུང་པོ་ཙམ་ཉིད་དོ་ཟེར་ད་གང་ཟག་གི་ཨ་ནི་ག་རེ་ད་ཕུང་པོ་མ་ཡིན་པ་བྱས། ཨ་ནི་ཕུང་པོའི་རྒྱུན། དེ་ལ་ནི་གང་ཟག་བདག་ཟེར་འདི་འདྲ་བཞག་འདོད་རེད། ཕུང་པོ་ཁོ་རང་མ་ཡིན་པ་ཅིག་ཁ་སང་སྔོན་མ་ང་ཚོ་འཛིན་གྲྭ་ཨ་ནི་ག་རེ་ཟ་དབུ་མའི་འཛིན་གྲྭ་ཞིག་སླེབས་སོང་། ཁོང་ཚོ་ཡིས་དེ་ནི་ཕུང་པོ་ཐམས་ཅད་ཨ་ནི་གང་ཟག་བདག་མེད་འདོད་མཁན་དེ་འདྲ་འདུག་ཨུ་ཚུགས་ཤུགས་བརྒྱབ་སོང་། དེ་ན་དབུ་མ་ནང་ལ་དེ་གང་ཟག་དེ་ཨ་ནི་ཕུང་པོ་ཐམས་ཅད་གང་ཟག་བདག་མེད་ག་རེ་ཟ་གང་ཟག་བདག་ཡིན་པ་བཀག་པ་དེ་དཔེ་མི་གསལ་པོ་ར་མང་དག་ཅིག་བཀག་བཞག་ཡོད། དེ་འདྲ་ཡིན་དུས་ཕུང་པོ་ཁོ་རང་མ་ཡིན་པ་བྱས་ཕུང་པོའི་རྒྱུན་ལ་གང་ཟག་བདག་མེད་ད་ངས་ནི་ཤེར་མཛོད་ཀྱི་ལུང་དྲངས་ནས་མང་ཅིག་བྲིས་བཞག་ཡོད། འདི་འདྲ་འདྲ་བོ་ཅིག་རེད། དེ་ནི་ད་འདི་ཡང་འདི་ནི་རྟོགས་བྱའི་ཆོས་དེ་ལ་དེ་ནི་ད་ཐེག་པ་ཆེན་པོ་དང་དེ་ནི་ཐེག་པ་ཆེན་པོ་དབུ་མ་པ་དང་དེ་ནི་ད་དབུ་མ་པ་བྱས་ནི་རྗེ་བཙུན་ང་ཚོ་ནང་ལོགས་ལ་ནི་ག་འདྲ་ཅིག་འདོད་ཀྱི་ཡོད་མེད་བཞག་སྟངས་ག་འདྲ་རེད་ཟེར་དེ་འདི་ནང་མར་བྲིས་བཞག་ཡོད། གཙོ་བོ་དེ་ད་ཁོང་ཚོ་གི་ཐེག་པ་ཆེན་པོ་ལྟར་ན་ཨ་ནི་ཐེག་དམན་གྱི་རྟོགས་བྱར་གྱུར་པའི་གང་ཟག་བདག་མེད་ཟེར་དེ་ཁོ་མེད་དགག་ཨ་ནི་གང་ཟག་བདག་ཨ་ནི་ག་རེ་གང་ཟག་བདག་བཀག་ཙམ་གྱི་ཆ་དེ་ལ་འདོད་ཀྱི་ཡོད་ར། རང་ལུགས་ཨ་ནི་ག་རེ་ད་གང་ཟག་བདག་མེད་ཟེར་དེ་ཁོ། མེད་དགག་འདུག་མ་རེད། མེད་དགག་དངོས་མེད་ལ་སོགས་པ་འདོད་ཀྱི་མ་རེད། མེད་དགག་དངོས་མེད་དེ་ཁོ་ཐེག་དམན་ལུགས་ལ་གཞི་མ་གྲུབ་པ་ཡིན་དུས་དེ་འདྲ་འདོད་ཀྱི་མ་རེད། འོ་ལགས་སོ། དེ་ནས་ད་ཨོ་ད་མཉམ་རྗེས་ཡོད་མེད་ཐ་མ། མཉམ་རྗེས་ཡོད་མེད་དེ་ད་མཐོང་ལམ་མཉམ་རྗེས། མཉམ་རྗེས་སྐབས་སུ་ད་སྤྱིར་བཏང་གཞན་ལུགས་ཨ་ནི་ག་རེ་ད། ད་རི་བོ་དགེ་ལྡན་པ་ལ་སོགས་པའི་གི་དེ་ནི་ག་རེ་ད་མཉམ་གཞག་དང་ཨ་ནི་ག་རེ་རྗེས་ཐོབ་ཟེར་གི་ཐ་སྙད་དེ། དཔེ་མི་སྲིད་གསལ་པོ་བེད་སྤྱོད་གནང་གནང་གི་ཡོད་རེད་ལ། ཁོང་ཚོ་གིས་ཨ་ནི་དེ་འདྲས་འདོད་ཀྱི་ཡོད་ས་རེད་ད། འདོད་ཀྱི་ཡོད་ས་རེད་ད། ཡིན་ན་རང་ལུགས་ལ་ད་མཐོང་ལམ་ཡིན་ན་མངོན་པ་གོང་འོག་གཉིས་ཀའི་ཨ་ནི་ག་རེ་ད་མཉམ་གཞག་ཨ་ནི་ཡིན་པའི་ཁྱད་པར་དང་དེ་ཡང་མཐུན་གཅིག་རེད་ཟེར་དེ་དཔེ་མི་གསལ་པོ་རེད། འདི་ངས་མར་ལུང་དྲངས་བཞག་ཡོད། ཕར་ཕྱིན་རྗེས་སུ་ང་ཚོ་ལ་དེ་འདྲས་ཞིག་དཔེ་གསལ་པོ་རེད། དེ་ཡང་དེ་ནི་ཟག་མེད་ཡིན་པ་དེ་གསལ་པོ་རེད་རོ། འོ་དེ་འདྲའི་སྒྲུབ་བྱེད་རེད། དེ་ནས་ཚང་མ་བགྲང་མ་དགོས་བྱས་ད་ཚང་མ་བགྲང་ན་བགྲང་ས་མི་འདུག་བཤད་དང་བཤད་ས་མི་འདུག་དེ་ནི་གང་ལྟར་ད་ངས་འདིའི་ཐད་ལ་སོ་སོ་ཡིས་བྲིས་པ་ནང་བཞིན་ད་ཅིག་གོ་བཤད་ཐུབ་ཀྱི་ཡོད་མེད་ལྟ་གི་ཡོད་ཟེར། དེ་ཡིན་ན་སོ་སོ་ད་ཅིག་སྔོན་མ་ད་གོ་སྐབས་བཟང་པོ་ཞིག་ར་དེ་མ་སྦྱངས་ལེ་ལོའི་དབང་གིས་དེ་ནི་སློབ་སྦྱོང་སྦྱང་མ་ཐུབ་ར། ད་ནི་དེ་སྐྱོ་པ་འགྲོ་གི་འདུག་ད་དེ་ག་ཟེར་ན་སྔོན་མ་ཏག་ཏག་མ་སྦྱངས་དུས་ད་ལོ་13་ཚར་ཚར་ར་ད། ཚར་ཚར་དུས་ད་ཅིག་བྱས་འགྲོ་ཟེར་ན་གང་མི་འདུག་ད་ལས་ཀ་ལས་བསྡད་རོ། དེ་ཁྱེད་རྣམ་པ་ཚོ་ད་མ་འོངས་པ་དེ་དགེ་རྒན་བྱེད་འདོད་ཡོད་ན་དེ་སློབ་སྦྱོང་དངོས་གནས་སྦྱང་དགོས་ས་རེད། བཤད་རན་དུས་བཤད་ཐུབ་མི་འདུག་དེ་འདྲ་ཡིན་དུས་ང་ཚོ་གཙོ་བོ་ད་བཤད་སར་སླེབས་དུས་ཡང་བཤད་མ་ཐུབ་ན་ཡང་མཁྱེན་ཚོད་དོ། འོ་དེ་འདྲ་རེད་པ་རེད། ད་གང་ལྟར་ངེད་ཀྱིས་དེ་ནང་ལ་ད་གང་ཟག་ཟག་བྱས་ནས་སོ་སོ་གིས་ད་བྲིས་བཞག་པ་དེ་ལ་དེ་ནི་ད་དེ་ད་ཚིག་ནོར་ཁ་ཤས་བྱུང་འདུག་ད་ཁ་ཤས་བདག་སྒྲ་འདྲ་བོ་དེ་ཙམ་ནོར་ཏེ་ཕྲད་འདྲ་བོ་དེ་ཙམ་ནོར་ཤག་རོ། ཁ་ཤས་ཡག་ཡག་བྲིས་དགོས་བསམ་པ་ཡིན་ནའི་ཚིག་ནོར་འདྲ་བོ་ད་དེ་འདྲའི་དུས་འདི་ཚང་མ་ལ་ནི་བཟོ་བཅོས་ཞུ་ཡ་དང་ཨ་ནི་ང་རང་གང་བྲིས་པ་ནང་བཞིན་བཤད་མ་ཐུབ་པ་ཡིན་ན། དེ་ནས་ཚིག་བསྐྱར་སྐྱོར་ཨ་ནི་ག་ཚིག་ཀྱོག་ཚིག་དང་འོག་ཚིག་དང་དེ་འདྲ་ལ་སོགས་པ་མེད་པའི་ཐོག་ནས་ཨ་ནི་དྲང་པོ་དྲང་རྐྱང་པ་སོ་སོས་ག་རེ་བསམ་པ་དེ་པ་ཨ་ནི་ཞུ་ཡ་གི་འབད་བརྩོན་བྱས་ཡིན། ཐུགས་རྗེ་ཆེ། བཀའ་དྲིན་ཆེ། དྲི་བ་འགོ་ཚུགས་རོགས་གནང་།